འགྲོ་ལ་ཕན་ཕྱིར་སངས། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་ཀྱིས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་ཙོང་ཁ་པ་ཆེན་པོའི་གསུང་ལས། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་གསུངས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན། གསུངས་པ་ནང་བཞིན། སྤྱིར་ཐེག་པ་ཆེན་པོ་དང་། ལྷག་པར་དུ་ཟབ་གསང་རྡོ་རྗེ་ཐེག་པ། སྔགས་བླ་མེད་ཀྱི་གཞུང་འདི་ལྟ་བུ་ལ་འཇུག་པ་ནི་སྐལ་བ་བཟང་ངོ་ཞེས། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས་གསུངས། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་ལྟ་བུ་ལ་འཇུག་ཏུ་ཡོད་པ་དེ་སྐལ་བ་བཟང་པོ་ཡིན་པ་བཤད་མ་དགོས་པ་རེད། མིའི་འཇིག་རྟེན་འདིའི་ནང་ལ། ད་ལྟ་ང་རང་ཚོའི་གནས་སའི་ས་ཡི་གོ་ལ་འདིའི་ཐོག་ལ། མི་འབོར་དུང་ཕྱུར་70་ཡས་མས་ཅིག་ཡོད་པ་དེའི་ནང་ནས། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པའི་མཚན་ཙམ་ཐོས་མཁན་བརྒྱ་ཆ་ག་ཚོད་ཡོད་རེད་བརྩིས་པ་ཡིན་ན་ཞེ་དྲག་ཉུང་ཉུང་རེད། ཞིབ་ཚགས་པོ་བྱས་ནས་ཐོས་བསམ་སྒོམ་གསུམ་བྱས་ཕར་བཞག་ནས། རང་གི་རྒྱུད་ལ་སྦྱར་ནས་ཉམས་ལེན་བྱས་ཕར་བཞག་ནས། གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་ཅིག་འབྲས་བུ་ལམ་དུ་བྱེད་པའི་སྒོ་ནས་ཉམས་སུ་ལེན་ཚུལ། ཚེ་གཅིག་ལུས་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ཡོད་པ་དེ་འདྲས་ཅིག་ཡོད་པའི་མཚན་ཙམ་ཡང་གོ་མྱོང་མཁན་ཞེ་དྲག་ཉུང་ཉུང་རེད། ང་རང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་མི་འབོར་བརྒྱ་ཆ་ཉུང་ཉུང་བརྒྱུད་པ་དེའི་ནང་ནས་བརྩིས་པ་ཡིན་ན་ཡང་། ཉན་ཐོས་སྡེ་པ་དང་ཐེག་ཆེན་པ་གཉིས་མི་འབོར་གྱི་ཆ་ནས་བྱས་པ་ཡིན་ན། ཕལ་ཆེར་གཅིག་པ་གཅིག་པ་ཡིན་གྱི་རེད། ཡིན་ནའི་ཉན་ཐོས་སྡེ་པ་ལ་ཞུགས་པ་མང་ཆེ་བ་ཅིག་གིས་ཐེག་པ་ཆེན་པོ་དང་སྔགས་ཀྱི་ཐེག་པ་དེ་སངས་རྒྱས་ཀྱིས་གསུངས་པ་མིན་པ་དང་། སངས་རྒྱས་ཀྱི་བསྟན་པ་ཡང་དག་པ་མིན་པའི་འཛིན་པ་ཅིག་ཡོད་རེད། དེ་དོར་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་བའི་འཛིན་པ་དེ་དེ་རིང་སང་ཉིན་ཡོང་བསྡད་པ་ཅིག་མ་རེད། སྟོན་པ་མྱ་ངན་ལས་འདས་ནས་བཀའ་བསྡུ་རིམ་པ་གསུམ་ལ་སོགས་པ་མཛད་པའི་སྐབས་ལ་ཡ། ཐེག་པ་ཆེན་པོའི་ཆོས་དང་གསང་སྔགས་ཀྱི་ཆོས་དེ་བཅས་དེ་མང་ཆེ་བ་ཅིག་ཆེད་དུ་བྱ་བའི་གདུལ་བྱ་གང་ཟག་སྒོས་ཚན་ནས་ལྟོས་ཏེ་གསུངས་པ་ཅིག་ཡིན་ཙང་། ཐེག་པ་ཐུན་མོང་བའི་གདུལ་བྱའི་སྤྱོད་ཡུལ་དུ་མ་གྱུར་པ་རེད། དེ་འདྲ་ཡིན་ཙང་བཀའ་བསྡུ་མཛད་པའི་སྐབས་ལ་ཡང་། ཐེག་ཆེན་དང་སྔགས་ཀྱི་གཞུང་ལུགས་དེ་ཚོ་བཀའ་བསྡུ་ཡོད་མ་རེད། དཔེར་ན་ཤེར་ཕྱིན་མདོ་སྡེ་ལྟ་བུར་ཆ་མཚོན་པ་ཡིན་ན། བྱ་རྒོད་ཕུང་པོ་རི་ལ་ཡ་ཤེར་ཕྱིན་མདོ་སྡེ་གསུངས་པའི་སྐབས་ལ། ཉན་ཐོས་ཀྱི་དགེ་འདུན། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དང་། འཕགས་པ་རྟ་ཐུལ་ལ་སོགས་པ། ཉན་ཐོས་ཀྱི་དགེ་འདུན་ཡོངས་རྫོགས་པ་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་རེད་དེ། ཡིན་ན་ཡང་ཉན་ཐོས་ཀྱི་དགེ་འདུན་དང་། ལྷའི་གཟུགས་སུ་བཞུགས་པའི་བྱང་ཆུབ་སེམས་དཔའི་དགེ་འདུན། ད་ཕལ་ཆེར་གྲངས་མང་ཉུང་གཅིག་པ་རེད་ཅིག་རེད། ཤེས་རབ་སྙིང་པོ་ལྟ་བུར་ཆ་མཚོན་པ་ཡིན་ན། ཤཱ་རིའི་བུ་དང་སྤྱན་རས་གཟིགས་དབང་ཕྱུག་གི་བར་གྱི་དྲི་བ་དྲིས་ལན་དང་བགྲོ་གླེང་ཅིག་རེད། ཤཱ་རིའི་བུ་ཞེས་པ་དེ་མིའི་རྟེན་ཅན་གྱི་ནཱ་ལེནྡྲ་ལ་འཁྲུངས་པའི་མིའི་རྟེན་ཅན། ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་བརྙེས་པ། སངས་རྒྱས་ཀྱི་འཁོར་དཀྱིལ་འཁོར་གྱི་ནང་ན་འཁོར་རྣམ་པ་བཞིའི་ནང་ན་ཤེས་རབ་ཅན་མཆོག་ཏུ་ལུང་བསྟན་པ། འོ་དེ་འདྲས་ཅིག་རེད། དེ་དང་མཉམ་དུ་ལ་བགྲོ་གླེང་བྱེད་མཁན་གྱི་ འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞུ་ཡ་དེ་མིང་རྟེན་ཅན་མ་རེད། ཉེ་བའི་སྲས་ཆེན་བརྒྱད་ཀྱི་གྲས་ཀྱི་བྱང་ཆུབ་སེམས་དཔའི་རྟེན་ཅན་ལྷ་ཡི་རྟེན་ཅན་རེད། དེ་འདྲ་ཡིན་ཙང་སྐྱེ་བོ་ཕལ་པའི་མཐོང་ཚུལ་ཟེར་མཁན་ཡོད་མ་རེད། བཀའ་བསྡུ་རིམ་པ་གཉིས་ཀྱི་ནང་ལ་མ་འདུས་པ་ཡིན་ཙང་། བཀའ་བསྡུ་དང་པོ་དང་གཉིས་པའི་སྐབས་ལ་མ་འདུས་པ་ཡིན་ཙང་། དེ་ནང་ལ་མ་འདུས་པ་དེ་སངས་རྒྱས་ཀྱི་གསུང་མ་རེད་ཟེར་ནས་ལབ་ཡག་དེ་འདྲ་ཁག་ཟེར་མཁན་མི་འདུག་ག། ཕྱོགས་གཅིག་ནས་ཐེག་པ་ཆེན་པོའི་གསུང་གི་ནང་ལ་ཡོད་པའི་ས་དང་ཕ་རོལ་ཕྱིན་པའི་ལམ་གྱི་རིམ་པ་བྱས་ཏེ་གོ་ཡག་གི་རྣམ་དཔྱོད་ཀྱི་ཤེས་རབ་ཅིག་དགོས་རེད། ཕྱོགས་གཞན་པ་ཅིག་ནས་དེ་ལ་དད་པ་འགྲོ་ཡག་གི་བསོད་ནམས་ཀྱི་བསགས་རྒྱུ་ཅིག་དགོས་རེད། དེ་ཚོ་མེད་པ་དེ་ཚོ་ལ་ཨ་ནི་དེ་ཐེག་ཆེན་གྱི་བཀའ་མ་རེད། རྗེས་མ་ཀླུ་སྒྲུབ་ལ་སོགས་པས་གསར་དུ་སྣོན་བཞག་པ་རེད་ཟེར་ནས་དྲན་སྲིད་པ་དང་ལབ་སྲིད་པ་དེ་ཁོ་ཆོས་ཉིད་ལྟ་བུ་ཅིག་རེད་མ་གཏོགས། དེ་ཐེག་ཆེན་སངས་རྒྱས་ཀྱི་བཀའ་ལ་ཁས་མ་ལེན་པ་རེད་ཟེར་ནས་སྡུག་ཅག་ཟེར་ཡག་ཟེར་མཁན་མི་འདུག་ག། ང་རང་ལྟ་བུ་ཡིན་པ་ཡིན་ནའི་དེ་རིང་སང་ཉིན་སངས་རྒྱས་བཀའ་གསར་པ་ཞིག་རྙེད་པ་ཡིན་ན། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པས་དག་ཐེར་མ་མཛད་པའི་དྲང་ངེས་མ་ཕྱེ་བའི་བཀའ་གསར་པ་རྙེད་བྱས་འདི་སངས་རྒྱས་ཀྱི་གསུང་རེད་ཟེར་ལབ་པ་ཡིན་ན། འོ་དེ་ལྟར་མ་རེད་ཟེར་ནས་ལབ་ས་རེད་བ། ཡིན་གྱི་མ་རེད་ཟེར་ནས་ལབ་ཡག་གི་ཏན་ཏན་གོ་སྐབས་ཡོད་རེད་བསམ་འདུག། དེ་འདྲས་སོང་བ་ཡིན་ཙང་། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་དབང་དུ་བྱས་པ་ཡིན་ན་ཡང་། དེ་ཡི་ཐེག་པ་ཆེན་པོ་དང་། དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་ལ་དད་པ་བྱས་ནས་ཞུགས་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་མདོ་སྡེ་དང་། ལྷག་པར་དུ་སྔགས་ཀྱི་རྒྱུད་སྡེ་ལ་སོགས་པ་ཚོ་མི་ཡུལ་དུ་ཐོག་མར་སྤྱན་འདྲེན་པའི་སྐབས་ལ། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་བཤད་པ་ནང་བཞིན། སྔགས་ཀྱི་ཐེག་པ་དང་ཐེག་པ་ཆེན་པོའི་བཀའ་བསྡུ་བྱས་ཏེ། ཕྱག་རྡོར་དང་། འཇམ་དབྱངས་དང་། ཀུན་ཏུ་བཟང་པོ་ལ་སོགས་པ། འོ་དེ་ཚོའི་ཉེ་བའི་སྲས་ཆེན་གྱིས་གང་ཡང་རུང་བའི་ལྷ་ཡུལ་དང་། དེ་འདྲ་ལ་ཡ་བཀའ་བསྡུ་མཛད་པའི་ལུགས་ཅིག་ད་ང་ཚོས་བཤད་ཀྱི་ཡོད་རེད་བ། དེ་ཡིན་ཙང་མིང་གི་སྟེང་ནས་ཡོངས་གྲགས་མེད་པ་དེ་བྱུང་རབས་ཀྱི་ཆ་ནས་དེ་ལྟ་བུའི་བྱུང་བའི་ཆ་ནས་བལྟས་པ་ཡིན་ན་ཡང་དེ་དངོས་ཡོད་གནས་སྟངས་ཤིག་རེད། དེ་འདྲ་སོང་བ་ཡིན་ཙང་། ཀླུ་སྒྲུབ་ཀྱིས་ཐེག་ཆེན་བཀའ་བསྡུའི་རིགས་པ་གསུང་དགོས་ཡ་དང་། རིན་ཆེན་ཕྲེང་བ་ལ་སོགས་པ་དང་། བསྟོད་ཚོགས་ལ་སོགས་པ་དེ་འདྲའི་ནང་ལ་ཡ། དེའི་རྗེས་ལ་ཐོགས་མེད་ཀྱིས་བྱམས་ཆོས་སྡེ་ལྔ་སྤྱན་དྲངས་ཡོང་བའི་སྐབས་ལ། བྱམས་པ་མགོན་པོས་ཐེག་ཆེན་བཀའ་དྲུག་གི་རིགས་པ་གསུང་དགོས་ཡ་དང་། དེའི་རྗེས་ལ། ད་དུང་ད་ཐེག་པ་ཆེན་པོའི་བསྟན་པ་དར་ནས། ལོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་རྗེས་ལ་ཡང་། ད་དུང་ཐེག་ཆེན་གྱི་བཀའ་མ་ཡིན་པ། ཐེག་ཆེན་སངས་རྒྱས་ཀྱི་བཀའ་མ་ཡིན་པ་འདོད་མཁན་ཞུགས་མ་རྫོགས་པ་ཡིན་ཙང་། བྷ་བ་བི་བེག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་ཐེག་ཆེན་བཀའ་དྲུག་གི་རིགས་པ་རྒྱས་པ་གསུང་དགོས་ཡ། ད་དུང་དེ་ལས་དུས་ཕྱིས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལས་ཐེག་ཆེན་བཀའ་དྲུག་གི་རིགས་པ་གསུང་དགོས་ཡ། ང་ཚོ་ཚང་མ་ལོ་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ཡིན་པ་ཙམ་གྱིས་ཐེག་པ་ཆེན་པོའི་ཆོས་ལ་ཅི་དགར་ལོངས་སྤྱོད་ཡག་གི་གོ་སྐབས་མེད་པ་དེ་གསལ་པོ་ཞེ་དྲག་ཆགས་ཀྱི་འདུག་ཨང་། དེ་འདྲ་ཡིན་ཙང་ང་རང་ཚོ་སྙིགས་མའི་ཡང་མཐའ། ལྔ་བརྒྱ་ཕྲག་ཐ་མའི་སྐབས་དེ་བ་ལ་སྐྱེས་པའི་མི་གཅིག་ཡིན་པ་ཡིན་ན་ཡང་། ད་དུང་སྤྱིར་སངས་རྒྱས་ཀྱི་བསྟན་པ་དེའི་ནང་ཐེག་པ་ཆེན་པོ་དེའི་ནང་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དེ། ད་ག་ཚོད་ཀྱི་ཅིག་གཟུགས་བརྙན་ཙམ་དང་ངག་སྒྲོས་ཙམ་མ་ཡིན་པ། རྩ་བའི་རྒྱུད། རྩ་བའི་རྒྱུད་དེ་ཚོ་བཤད་པའི་རྒྱུད་ལ་བརྟེན་ནས་མཐའ་དྲུག་ཚུལ་བཞིའི་སྒོ་ནས་བཀྲལ་ཚུལ། མཐའ་དྲུག་ཚུལ་བཞིའི་སྒོ་ནས་བཀྲལ་བའི་གནད་དེ་ཚོ་བླ་མའི་མན་ངག་ལ་བརྟེན་ནས་གཏན་ལ་ཕབ་ཚུལ། གཙང་ཁ་ཇི་མ་ཇི་བཞིན་དཔེ་ཞིབ་པོ་གཅིག་གིས་སྤུས་དག་པོ་བྱས་ནས། སྐྱབས་མགོན་ས་པཎ་ཡབ་སྲས་དང་། དངོས་བྱོན་གྱི་ལོ་པཎ་ཁག་དང་། ཙོང་ཁ་པ་ཡབ་སྲས་ལ་སོགས་པ་ཚང་མས་རིམ་པས་མར་དག་ཐེར་མཛད་ནས་གཙང་མ་ཞེ་པོ་ཅིག་བཟོས་པ་དེ་ད་ལྟ་ཡང་ང་རང་ཚོའི་མཇལ་དུ་ཡོད་པ་དེ་དངོས་གནས་སྐལ་བ་བཟང་པོ་རེད་པ། འདིར་འབྱོར་པ་ནི་སྐལ་བ་བཟང་ངོ་ཞེས་ལེགས་པར་སོམས་ལ། སྐལ་བ་བཟང་པོ་ཡིན་པ་དེ་བསམ་བློ་ཡག་པོ་ཅིག་བཏང་བྱས་སེམས་ལ་ངེས་པ་བྱེད་དགོས་རེད་གསུངས་པ་རེད། ལེགས་པར་གསུངས་ལ། དེ་ཡིན་ཙང་སྐལ་བ་བཟང་པའི་འདུ་ཤེས་ལ་བརྟེན་ནས་སེམས་ལ་དགའ་བ་སྐྱེས། དགའ་བ་སྐྱེས་པ་དེའི་དབང་གིས་དགའ་བའི་རྣམ་འགྱུར་དེ་གདོང་ལ་ཡང་ཐོན་པ་བྱས་ནས། ལེགས་པར་གསུངས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། སེམས་སྐྱོ་མདོག་ཁ་པོ་གདོང་སྐྱོ་བོ་རབ་མ་བསྟན་པ་བྱས་ནས། འཛུམ་པའི་ཉམས་དང་ལྡན་པ་བྱས་ནས་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ཏེ་ཉལ་དགོས་རེད་གསུངས་པ་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་པོ་དེ། ཐོས་པའི་ཤེས་རབ། ཐོས་བྱུང་གི་ཤེས་རབ་ཚད་དང་ལྡན་པ་ཅིག་སྐྱེས་པའི་བར་ཆད་ཆེ་ཤོས་དེ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་སྐབས་མང་ཆེ་བའི་ནང་ལ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག། ངས་ཁྱོད་ལ་བསྟན་པར་བྱའོ། བྱས་ནས། ཐོག་མ་དེ་ལ་ཡ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག། ད་ལེགས་པར་ཞེས་པ་དེ། སྣོད་དྲི་མ་ཅན་ལྟ་བུ། རབ་ཏུ་ཉོན་ཟེར་ཡ་དེ་གི་སྣོད་ཁ་སྦུབ་པ་ལྟ་བུ། ཡིད་ལ་ཟུངས་ཤིག་ཟེར་ཡ་དེ་གི་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་དང་བྲལ་བ་བྱས་ནས་ཉལ་དགོས་ཡོད་པ། བཀའི་ནང་ནས་གསུངས་པ་ནང་བཞིན། གཟུར་གནས་བློ་ལྡན་དོན་གཉེར་བ། ཉལ་པོ་སྣོད་ཀྱི་བྱ་བ་ཤེས། འཕགས་པ་ལྷས་གདུང་བྱོན་པ་ནང་བཞིན། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་པོ་དེ། ཀུན་སློང་ལ་སྐྱོན་ཞུགས་པ། སྣོད་དྲི་མ་ཅན་ལྟ་བུ། ཆོས་ལ་བློ་མ་གཏད་པ་སྣོད་ཁ་སྦུབ་པ་ལྟ་བུ། བློ་གཏད་ཀྱང་དྲན་པས་མ་ཟིན་པ་བྱས་ནས་བརྗེད་ངས་ཀྱི་ལག་ཏུ་ཤོར་སོང་བ། སྣོད་ཞབས་རྡོལ་བ་ལྟ་བུ། དེ་ལྟ་བུའི་སྐྱོན་སྤངས་ནས། ལྷག་པར་དུ་སྣོད་དྲི་མ་ཅན་ལྟ་བུའི་སྐྱོན་སྤང་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དོན་གཉེར་ཡོད་པ་བྱས། དྲན་ཤེས་ཡོད་པ་ཡིན་པ་ཡིན་ན་ཡང་། ཀུན་སློང་། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་དེ། ཐེག་པ་ཆེན་པོའི་ཆོས་ཉན་པ་ནང་བཞིན་གྱི། ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཆོས་ཀྱི་ངོ་བོ་ལ་ཡ། རང་གི་རྒྱུད་ལ་སྐྱེ་ཐུབ་ཡག་གི་ཆེད་དུ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པ་ཡིན་ན། བཀའ་གདམས་པའི་བླ་མ་ཚོས་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག། གང་ཟག་ཐེག་པ་ཆེན་པོའི་གྲལ་ཚུད་པ་ཅིག་དགོས་གསུངས་པ་ནང་བཞིན། གང་ཟག་ཐེག་པ་ཆེན་པོའི་གྲལ་དུ་མ་ཚུད་པ་ཡིན་ན། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་ཡིན་ན་ཡང་། གང་ཟག་དེའི་ཉན་བསམ་སྒོམ་གསུམ་བྱས་པའི་སྐབས་ལ། ཀུན་སློང་གིས་མ་ལྕོགས་པའི་དབང་གིས། ཐེག་པ་དམན་པའི་ཆོས་ལ་འགྲོ་འགྲོ་ཡོད་འགྲོ། ཆོས་ལ་མ་ཕྱིན་པ་བྱས་ནས་ཚེ་འདི་འདི་གང་གི་བྱ་བ་ཞིག་ལ་འགྲོ་འགྲོ་ཡོད་འགྲོ་ཧ་མ་གོ་རེད་བ། དེ་འདྲ་ཡིན་ཙང་། སྣོད་དྲི་མ་ཅན་ལྟ་བུའི་སྐྱོན་སྤངས་ནས། ལམ་ཐུན་མོང་བའི་རྒྱུད་ལེགས་པར་སྦྱངས། སྔགས་ཀྱི་འཇུག་སྒོ་དབང་བཞི་རྣམ་པར་དག་པ་ཐོབ། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་། འོ་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་སྐབས་འདིའི་སྣོད་དྲི་མ་ཅན་ཟེར་ཡ་དེ་མེད་པ་ཆགས་འགྲོ་བ་རེད། འོ་དེ་ལྟ་བུའི་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་ལ་ཉོན་གསུངས་པ་ནང་བཞིན། ད་ང་རང་ཚོ་འདི་ཡ་གཉིས་ལས་མ་ལྟོས་པའི། སངས་རྒྱས་རྣམ་འདྲེན་བཞི་པའི་བསྟན་པ་ལ་བྱུང་བའི་སྔགས་ཀྱི་རྣམ་གཞག་དང་། དེའི་ནང་ནས་ཀྱང་རྒྱུད་སྡེ་བཞིའི་གཙོ་བོར་གྱུར་པ། རྣལ་འབྱོར་བླ་ན་མེད་པའི་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཧ་ཅང་མང་པོ་བཞུགས་པའི་ནང་ནས་ཐམས་ཅད་ཀྱི་ད་གཙུག་གི་རྒྱན་ལྟ་བུར་གྱུར་པ། རྒྱུད་ཐམས་ཅད་རྒྱལ་པོ་ལྟ་བུར་གྱུར་པ། དཔལ་གསང་བ་འདུས་པའི་རྒྱུད་ཀྱི་འཆད་ཉན་བྱེད་པ་སྐབས་སུ་བབ་པ་ཡིན་ཙང་། ངེས་པར་དུ་འདི་གྱུར་པ་ནི་སྐལ་བ་བཟང་ངོ་ཞེས་ཟེར་ཏེ། རབ་བཏགས་ཀྱི་རྒྱན་ལྟ་བུ་མ་ཡིན་པ། དངོས་གནས་དྲང་གནས་རང་བཞིན་བརྗོད་པའི་ཚིག་ཅིག་ལ་ཆགས་ཀྱི་ཡོད་རེད། དེ་ལྟ་བུ་དོན་དེ་ནི་ལེགས་པར་གསུངས་ནས། ཡིད་ལ་དགའ་བ་དང་སྤྲོ་བ་ཆེན་པོའི་ངང་ནས་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་ལ་སོགས་པ་བསྟེན། ལྷག་པར་དུ་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་ཟིན་པའི་ཐབས་ཤེས་བྱས་ནས་གསན་དགོས་པ་ཅིག་འདུག་ས་རེད། དེ་འདྲ་ཡིན་ཙང་མདོར་བསྡུ་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་ལྟར་གསན་དགོས་པ་ཅིག་འདུག་ས་རེད།